བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ཕྱི་ལོ་2016གི་ཟླ་བ་5པའི་གི་ཚེས་16ཉིན་མོ་འདི་རྒྱ་ནག་དམར་ཤོག་ཚོགས་པའི་གི་འགོ་ཁྲིད་མའོ་ཙེ་ཏུང་གིས་རིག་གནས་གསར་བརྗེ་གི་ད་ལས་འགུལ་འདི་སྤེལ་བྱས་ད་ལོ་50ཏག་ཏག་འདུག་བྱས་འཁོར་ཡོད་པ་རེད། རྩ་བའི་རིག་གནས་གསར་བརྗེའམ་ད་རིག་གསར་གྱི་ལས་འགུལ་འདི་ནི་ད་ཅིག་བོད་དང་རྒྱ་ནག་གཉིས་ནང་ལོགས་ལ་ཡང་ད་ལོ་རྒྱུས་ཐོག་ནས་ད་བྱུང་མ་མྱོང་བའི་གི་ད་བརྡབ་གསིག་གི་ལས་འགུལ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ལས་འགུལ་འདི་ད་ཡོངས་གྲགས་ད་རྒྱ་ནག་ནང་ལོགས་ལ་ཡང་1966ནས་76བར་ལོ་10རིང་ག་ལ་ཡང་འདུག་སེ་རྒྱུན་སྐྱོང་གནང་ཡོད་རེད། ད་ལས་འགུལ་འདིའི་ནང་ལོགས་ལ་ཡང་མི་དྲག་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཅན་རེད། ད་ག་ནང་བཞིན་གྱི་ད་དམར་ཤོག་མཐོ་རིམ་གྱི་ད་དཔོན་རིགས་གཙོ་བོ་ཁག་ཅིག་ཀྱང་ལས་འགུལ་འདིའི་བརྒྱུད་ནས་ད་ཅིག་རྐྱེན་ལམ་དུ་བཏང་བ་དང་ཡང་ན་ཅིག་བཙོན་འཇུག་བྱས་པ། ད་བོད་ནང་ཆ་མཚོན་པར་བྱས་ན་དགོན་པ་ལ་ད་ཅིག་གཏོར་སྐྱོན་བྱས་རེད། ད་ག་ནང་བཞིན་རིག་གཞུང་རྩ་མེད་བཟོས། ད་མདོར་ན་ལས་འགུལ་འདིའི་བརྒྱུད་ནས་ད་ཅིག་མི་འབོར་ས་ཡ་40ཙམ་གྱི་ལ་ད་ཅིག་མི་སྤྱོད་ལས་འདས་པའི་གི་མནར་གཅོད་འདྲ་མིན་འོག་ལ་ཡང་འདས་གྲོངས་སུ་འདུག་སེ་གྱུར་བསྡད་ཡོད་རེད། རྩ་བའི་རིག་གནས་གསར་བརྗེའི་སྐོར་འདི་ད་ཅིག་བརྗོད་གཞི་ཆེན་པོ་ཆགས་ཀྱི་ཡོད་དུས། ད་བོད་དང་རྒྱ་ནག་གཉིས་ཀ་ནང་ལོགས་ལ་ཡང་སྐབས་དེ་དུས་ཀྱི་ལས་འགུལ་ག་འདྲ་ཅིག་སྤེལ་ཡོད་མེད་འདི་ཚོའི་ཐོག་ལ་བགྲོ་གླེང་ཞུས་པ་རེད་ཅེ་ན་དུས་ཚོད་ཀྱི་ཆ་ནས་ད་ཅིག་ཁག་པོ་ཆགས་ཀྱི་ཡོད་དུས། ཐེངས་འདིའི་གི་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་ནང་ལ་ཡང་རིག་གནས་གསར་བརྗེ་གི་ལས་འགུལ་འདི་གི་ཅིག་ཐོག་མར་སྤེལ་བའི་གི་དོན་རྐྱེན་དང་། ད་ག་ནང་བཞིན་གྱི་སྐབས་དེ་དུས་ལས་འགུལ་འདིའི་བརྒྱུད་ནས་ད་གོད་ཆག་ག་ཚོད་ཅིག་ཕྱིན་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ཕྱི་ཟླ་5པའི་ཚེས་16ཉིན་མོ་འདི་རིག་གནས་གསར་བརྗེ་འདི་ཐོག་མར་འགོ་བཙུགས་བྱས་ད་ལོ་50འཁོར་བའི་ཅིག་གི་དུས་ཚོད་འདི་ད་རྒྱ་ནག་གཞུང་འབྲེལ་ངོས་ནས་རྗེས་དྲན་ཞུ་མ་དགོས་པའི་གི་རྒྱུ་མཚན་འདི་ཚོའི་ཐོག་ལ་ཡང་དེ་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་སྟོན་པ་བློ་བཟང་ལགས་དང་། ད་ག་ནང་བཞིན་གྱི་དེ་སྔ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ད་ལས་བྱེད་བྱས་མྱོང་བ་བློ་བཟང་ཡོན་ཏན་ལགས་དེ་མཉམ་ཞུགས་གནང་གི་ཡོད། ད་བློ་བཟང་ཡོན་ཏན་ལགས་ཆ་མཚོན་པ་རེད་ཅེ་ན། གཅིག་བོད་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་གི་ལས་འགུལ་སྤེལ་བའི་སྐབས་དེ་ལ་ཡ་སྐབས་དེ་དུས་ད་ཅིག་དངོས་སུ་ད་བོད་ལ་ཡ་ད་ཅིག་ག་འདྲས་བྱུང་ཡོད་མེད་ཀྱི་ད་ཅིག་གནས་ཚུལ་མཐོང་བ་དེ་འདྲས་ཀྱི་ཅིག་ཉམས་མྱོང་ཡོད་པའི་གི་མི་སྣ་ཞིག་ཏུ་ཆགས་བསྡད་ཡོད། རྣམ་གཉིས་ཀ་ལ་ཡ་ཐོག་མ་དེ་ཡ་འཚམས་འདྲི་ཞུས་པ་དང་སྦྲགས། དང་པོ་དེ་ལ་ཡ་བློ་བཟང་ལགས་ལ་ཡ་ད་འདི་ཅིག་བཀའ་འདྲི་ཞུ་གི་ཡོད། ད་ང་ཚོ་ཡོངས་གྲགས་ད་ཅིག་གི་རིག་གནས་གསར་བརྗེ་ཟེར་ཡ་འདི་1966ནས་76བྱས་བྱས་འདུག་སེ་བཤད་བསྡད་ཀྱི་ཡོད་རེད། ད་འདི་བཤད་ཡ་འདི་ད་རྒྱ་ནག་ནང་ལོགས་ལ་ཡ་རིག་གནས་གསར་བརྗེ་བྱུང་ཡ་གི་ད་དུས་ཚོད་ལོ་10འདི་འདུག་སེ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་བོད་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གི་བཙན་འཛུལ་འདི་གོང་ནས་ཁོ་རང་སླེབས་བསྡད་ཆགས་ཀྱི་ཡོད་རེད། དེ་ཡོད་དུས་ང་ཚོ་བོད་པའི་གི་ད་བོད་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་གི་སྐོར་ལ་ཅིག་བཤད་ཡོང་དུས་ཅིག་དུས་ཚོད་འདི་ལོ་10ལབ་དུས་འདི་ལས་མང་བ་ཅིག་ཡོད་པ་ལ་ཡ་ངོས་འཛིན་གནང་གི་ཡོད་ན་ག་འདྲ། འདི་ཅིག་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་མ་རེད་པས། བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་ད་ལྟ་དེ་ནས་གསུངས་པ་ནང་བཞིན་རེད། གཅིག་གིས་སྤྱིར་བཏང་རིག་གནས་གསར་བརྗེ་ཆེན་པོ་ཟེར་མིང་ཐོགས་ཡ་དེ། 66ནས་ད་76བར་དུ་ད་ནི་ལོ་10རིང་ག་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད། ཡིན་ནའང་དེ་ལས་འགུལ་གྱི་རྣམ་པ་དེ་ལ་བལྟས་པ་ཡིན་ན། ཨ་ནི་བོད་ནང་ལ་ད་ལྟ་རྒྱ་མིས་དང་པོ་ཡ་བཙན་འཛུལ་བྱས་པའི་སྐབས་དེ་ལ། ཨ་ནི་བོད་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་མིང་བཏགས་བྱས་དེ་ཡོང་དུས་རང་ནི། ཨ་ནི་གཅིག་གི་ལས་འགུལ་སྤེལ་དུས་སྤེལ་ཡ་ད་ལྟ་གཅིག་མི་སེར་འཕྲོག་བཅོམ་རེད། གཏོར་བཅོམ་རེད། འཕྲོག་བཅོམ་རེད་བྱེད་ཡ་དེ་དང་། དེའི་གཞུག་དེ་ལ་ཨ་ནི་དམངས་གཙོ་བཅོས་བསྒྱུར་50 ང་གྲངས་ནས་66གྲངས་བར་དུ། སྐབས་དེ་ལ་ཨ་ནི་དཔེ་ཧ་ལས་པའི་གི་གཅིག་གི་ལྷག་པར་དུ་ད་ནི་བོད་ཨ་མདོ་དང་མདོ་སྟོད་ཁུལ་དེ་བ་ལ་དེ་ད་ནི་རིག་གནས་གསར་བརྗེ་ཆེན་པོ་གི་ལས་འགུལ་དེ་ལས་དཔེ་ཛ་དྲག་ག་ཅིག་རྣམ་པ་དུ་གཟིགས་པས་ན་དེ་གཅིག་པ་གཅིག་རྐྱང་ཅིག་དགོན་པ་གཏོར་བཅོམ་བྱེད་ཡ་རེད། འཕྲོག་བཅོམ་བྱེད་ཡ་རེད། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་མི་དྲག་ག་ཚོ་ལ་བསད་ཡ་གཏུབ་ཡ། བླ་མ་ཚོ་བཙོན་ཁང་ལ་བཅུག་ཡ་རེད། བསད་ཡ་གཏུབ་ཡ་ལ་སོགས་ཧ་ལས་པའི་ཤུགས་ཆེན་པོ་ཅིག་བྱས་ཤག་ད་དེ་ཚོ་གནས་ཚུལ་དེ་ང་ཚོས་དེ་སྐབས་ལ་གཅིག་གི་ལོ་རྒྱུས་ཐོག་ནས་གོ་ཐོས་བྱུང་ཡོད་རེད་ལ། ལྷག་པར་དུ་ད་ལོ་ཁ་ཤས་སྔོན་དེ་རེད། ང་ཚོ་བོད་ནང་གི་ད་ལྟ་རིག་གནས་གསར་བརྗེ་ཆེན་པོའི་སྐོར་ལ་ཅིག་དེ་འདྲའི་གི་ཅིག་ཤེས་མཁན་གྱི་སྐོར་ལ་ང་ཚོ་ཅིག་ངག་རྒྱུན་གྱི་ལོ་རྒྱུས་ཅིག་ང་ཚོ་བསྡུས་པ་རེད། དེ་བསྡུས་ཡོང་དུས་དེ་ལ་ད་དང་པོ་ང་ཚོའི་འཆར་གཞི་དེ་ལ་66ནས་76ཟེར་བྱས་དེ་འཆར་གཞི་བཟོས་པ་རེད་དེ། ཡིན་ན་ཡང་དེའི་སྐབས་དེ་ལ་ད་མི་མང་པོ་ཅིག་བཤད་ཡོང་དུས་རིག་གནས་གསར་བརྗེ་ཆེན་པོ་ནང་བཞིན་གྱི་ལས་འགུལ་དེ་ལས་ཛ་དྲག་ཅིག་ཨ་ནི་ཁམས་དང་ཨ་མདོ་ཁུལ་སྤེལ་ཡོད་རེད། ལྷག་པར་དུ་དཔེར་ན་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་མགོ་ལོག་ནང་ལ་དམངས་གཙོ་བཅོས་བསྒྱུར་མིང་སྐབས་འཁྱེར་བྱས་ནས་ལས་འགུལ་སྤེལ་བཞག་དུས། ད་དེ་ཅིག་ཡོད། ངས་ལོ་རྒྱུས་ཅིག་དེ་ནང་ལ་དེ་གཞིར་བཟུང་བྱས་པ་ཡིན་ན། མགོ་ལོག་ནང་ལ་མི་འབུམ་གཅིག་དང་ཁྲི་ཨ་ནི་ལྔ་དྲུག་ཅིག་ཡོད་པ་དེ་ལས་འགུལ་སྐབས་ལ་ཁོང་ཚོ་ཕར་ཚུར་བསད་གཏུབ་བྱས་ནས་གང་བྱས་ང་ཚོ་བོད་ལ་ཁ་རྒྱུན་བྱུང་བ། ཨ་ནི་ཕོ་བསོད་མོ་སྡུག་ལ་ཆགས་པ་རེད་ཟེར་ནང་བཞིན་བྱས་ནས་གཞུག་ལ་ཁོང་ཚོས་ལྟ་ཡོང་དུས་དེ་ལ་58 59ནས་བྱས་ནས་64བར་དེ་བར་དུ་གཞུག་དེ་ལ་ད་བསྡོམས་ཐོ་ཅིག་བལྟས་ཡོང་དུས་མི་ཁྲི་ཁ་ཤས་མ་གཏོགས་ལྷག་མེད་པ་ཅིག་དེ་འདྲས་ཀྱི་གནས་ཚུལ་བྱུང་བ་དང་། ཨ་ནི་བསད་པ་གཏུབ་པ་ད་གང་བཅོམ་པ་དགོན་པ་བཤིག་པ་ལ་སོགས་དེ་ཚོ་མང་པོ་ཞེ་པོ་ཅིག་བྱུང་ཤག་ ད་ཡིན་ན་ཡང་དེ་གི་བྱེད་ཡག་གི་ཅིག་བྱེད་སྟངས་འདྲ་པོ་དེ་ཡང་ཏོག་ཙམ་འདྲ་གི་མི་འདུག་ག་རེ་ཟེར་ན་རིག་གནས་གསར་བརྗེ་ཆེན་པོ་དེ་ཅིག་གི་དམར་སྲུང་དམག་གིས་ཨ་ནི་བོད་གཙོ་བོ་བྱས་བྱས་དེ་སྤེལ་ཡོད་རེད། ད་དེ་ལ་བོད་ནང་ལ་ད་ནི་50་ང་གྲངས་ནང་ལས་འགུལ་སྤེལ་བ་དེ་གཙོ་བོ་དེ་དམག་མི་རང་གིས་སྤེལ་བཞག་པ་ཅིག་བྱས་ནས་དོ་ཆགས་བཞག་བྱས་ཙང་ད་ག་ནང་བཞིན་གྱི་ད་དེ་ནས་ཡར་བྱས་ནས་བོད་ལ་ཡར་དེ་རིམ་པས་ཀྱི་དཔེར་ན་66་མིན་མིན་66་76་མིན་ན་དེ་50་ང་གྲངས་ནས་བྱས་གང་ཅི་རྒྱ་མིས་བོད་ནས་ཡར་བཅིངས་འགྲོལ་ག་ས་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་བ་དེ་མིང་འཁྱེར་བའི་སྐབས་དེ་ནས་བྱས་བྱས་ནས་གང་ཅི་ལས་འགུལ་གྱི་རྣམ་པ་དེ་དང་ལས་འགུལ་གྱི་ཛ་དྲག་དེ་རང་བཞིན་གྱིས་བོད་ནང་ལ་དེ་ལས་ཤུགས་ཆེ་ཅིག་སྤེལ་ཡོད་རེད་ཟེར་ངས་ཞུ་ཡ་དེ་ཡིན། ལགས་སོ། དེ་ནས་ད་ལྟ་བློ་བཟང་ཡོན་ཏན་ལགས་ད་ཅིག་གི་ད་སྤྱི་ཡོངས་ནས་ད་ལྟ་ང་ཚོ་རིག་གནས་གསར་བརྗེ་ཟེར་ཡ་ཅིག་ཡོད་རེད་བ། ད་འདི་གི་དོན་རྐྱེན་དང་འདི་གི་ད་དམིགས་ཡུལ་འདྲ་བོ་ཅིག་འདི་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ད་རིག་གནས་གསར་བརྗེ་ཆེན་པོའི་ཅིག་རྒྱབ་ལྗོངས་ལོ་རྒྱུས་རུ་ཞུས་པ་ཡིན་ན་ནི་ཅིག་རིང་པོ་རུ་ཆགས་འགྲོ་གི་འདུག་དེ་གསུང་དུས་ཙམ་པ་ད་ད་ལྟ་དེ་མི་དེ་འདྲ་ཞུ་ཡག་དུས་ཚོད་མ་སོང་མེད་པ་ཆགས་བྱས་འདུག་ས་རེད། བྱས་ན་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་ད་1966་གི་ཟླ་བ་5་པའི་ཚེས་16་ཉིན་མོ་དེ་ད་འདུག་བྱས་བྱས་སྤེལ་བྱས་འདུག་བྱུང་བ་རེད། དེའི་སྐབས་ལ་ཡིན་ན་ད་ཚགས་པར་ནང་ལ་ཡ་ག་རེ་ཐོན་གྱི་ཡོད་རེད་ཟེར་ན། རླབས་ཆེན་གཙོ་འཛིན་མའོ་ཀྲུའུ་ཞིས་འགོ་ཁྲིད་དང་སྐུལ་སློང་གནང་བའི་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་བྱས་བྱས་ད་འདུག་བྱས་བྱས་འགོ་མ་ཚུགས་ནས་དེ་ནས་བཙུགས་བྱས་འདུག་སྤེལ་སོང་། ད་འདི་སྤེལ་ཡག་གི་གཙོ་བོ་དགོས་པ་དང་རྒྱུ་མཚན་དེ་མ་སོང་ནས་ང་རས་འདུག་བྱས་དཔྱད་ཞིབ་དེ་མ་སོང་ནས་བྱས་པ་ཡིན་ན། གནད་དོན་རུ་གཉིས་དེ་ཆགས་འགྲོ་གི་འདུག་གཅིག་ག་རེ་ཟེར་ན། ཏང་ནང་གི་དབང་འཛིན་པ་ཆེ་ཤོས་ལིའུ་ཧྲའོ་ཅིས་མཚོན་པའི་དེ་མིན་གྱི་ཨ་ནི་པའི་དབང་འཛིན་པ་དེ་གས་དེ་མ་མེད་པ་བཟོ་ཡ་གཅིག་དང་། གཉིས་པ་དེ་ག་རེ་ཟེར་ན། ད་རྙིང་པ་བཞི། བསམ་བློ་རྙིང་པ། རིག་གནས་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ། དེ་གས་བཞི་མེད་པ་བཟོས་བྱས་ནས་བསམ་བློ་གསར་པ། རིག་གནས་གསར་པ། ཡུལ་སྲོལ་གསར་པ། གོམས་གཤིས་གསར་པ་བྱས་བྱས་ད་རྙིང་གཏོར་གསར་འཛུགས་བྱེད་ཡག་ད་དེའི་ལས་འགུལ་དུ་མ་སོང་ནས་འགོ་དུ་མ་སོང་ནས་ཚུགས་བྱས་འདུག་བྱུང་སོང་། སྐབས་དེ་དུས་ཙམ་པ་ང་རང་ཡིན་ན་ག་པར་ཡོད་ཟེར་ན། འཕན་པོ། ལུང་དྲངས་བྱས་བྱས་ནས་གང་ལྟར་ད་ང་ཚོ་དེ་འཕན་པོ་རྒྱལ་ལྷ་ཁང་བྱས་བྱས་རྒྱལ་སྟོད་རྒྱལ་སྨད་བྱས་ལྷ་ཁང་གཉིས་དགོན་པ་གཉིས་འདུག་དགོན་པ་རྒྱལ་སྟོད་དེའི་ནང་ལ་ད་ང་ཚོ་བཙོན་པ་200་ཙམ་ཞིག་འདུག་བྱས་ཁྲོ་ལུག་བརྒྱབ་བྱས་ནས་ད་དོན་དུ་ང་ཚོ་དེ་ངལ་རྩོལ་བསྒྱུར་བཀོད་ཀྱི་དེ་འདྲས་ད་བྱེད་དགོས་ཡག་འདུག་བྱས་བྱས། འདི་གནས་སྟངས་འདུག་ཆགས་བསྡད་པ་རེད། ནི་སྐབས་དེ་དུས་ཙམ་པ་ད་ཁྱོན་ནས་བཙོན་ཁང་ནང་ལ་ཡིན་ནའི་ད་རྙིང་པ་བཞི་རྩ་མེད་བཏང་ཡག་གི་དེ་འདྲས་ཀྱི་ད་ལས་འགུལ་འདུག་སྤེལ་བའི་སྐབས་ལ་ཡིན་ན། ད་རྙིང་པ་བཞིའི་ཁོངས་ལ་ཡ་ང་ཚོ་དེ་ཐོག་མ་དགོན་པ་དེ་ནང་སླེབས་པའི་སྐབས་ལ་ཡིན་ན། ད་དེ་གའི་མཆོད་རྫས་དང་དགོན་པའི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་གའི་འདུག་བྱས་རང་འཇགས་བཞག་ཞིག་བཞག་ཅིག་ཞལ་ཁེབས་རིམ་དེ་དེ་ནས་མར་སྒྲོན་བཞག་པ་མ་གཏོགས་པའི་ཤིང་རྩ་བའི་སྐོར་རང་འཇགས་འདུག་བྱས་བཞག་ཞིག་བཞག་དེ་ནས་ད་ཅིག་རྙིང་པ་བཞི་རྩ་གཏོར་བྱེད་ཡག་གི་ལས་འགུལ་དེ་དངོས་སུ་སྤེལ་བའི་སྐབས་ལ་ཡིན་ན། དེ་མ་དེ་གའི་ཚང་མ་ཐམས་ཅད་མར་བཏོན་སོང་ང་། དགོན་པ་དེའི་ནང་གི་རྟེན་གཙོ་གཙོ་བོ་རུ་བ་དེ་རྒྱལ་བ་བྱམས་པ་ཞིག་འདུག་འདུ་ཁང་དེ་ནང་ལ། རྒྱལ་བ་བྱམས་པ་དེ་སྐུ་ཚད་ག་ཚོད་ཚུད་ཡོད་ཟེར་ན་ཐོག་ས་གཅིག་ཏུ་ཞུས་པས་དེ་འདྲའི་རྒྱལ་བ་བྱམས་པ་ཆགས་བྱས་འདི་ཞིག་འདུག་དེའི་མགུལ་ལ་ཡ་ཐག་པ་བརྒྱབ། ད་ཐག་པ་བརྒྱབ་བྱས་ཨ་ནི་དེ་བཙོན་ཁང་ནང་གི་ད་ཅིག་མི་རྒན་པ་སྐུ་ཞབས་དེ་འདྲ་ཡོད་ད་བླ་མ་དེ་ཡོད་མ་དེ་སྐབས་ལ་གྲྭ་པ་སྐུ་ཞབས་རྒན་པ་རྒན་པ་རུ་དེ་དུས་ད་ཁྱོད་རང་ཤོག་ཁྱོད་རང་ཤོག་ཁྱོད་རང་ཤོག་བྱས་བྱས་དེ་གས་དེ་མར་མགུལ་ནས་མར་འཐེན་བཅུག་སོང་ན་ཁོ་ན་ཚོ་ཅིག་འཚེར་སྣང་འཚེར་སྣང་རེ་བྱ་གཅིག་འདུག་དེ་འཚེར་སྣང་འཚེར་སྣང་བྱེད་ཡ་གལ་ཡོད་མ་རེད། དེ་ཁོ་ཚོས་མར་མི་དཀའ་སྡུག་མ་སོང་འདྲ་བཏང་ཚར་དུས་ཙམ་པ་ད་དང་ལེན་མ་ཞུ་ཀ་མེད་རང་ཆགས་བྱས་ནས་ཨ་ནི་འདུག་སེ་མར་ཅིག་འཐེན་སོང་། འཐེན་པའི་སྐབས་ལ་ཏང་ཤང་ཟེར་དུས་ཙམ་པ་བེད་ཚོགས་ཁང་ཁོ་རུ་བེད་ཐལ་ལ་ཚུད་པའི་ས་ལ་ཡ་འོ་ད་དེ་འདྲས་བཟོས་སོང་། འདིའི་གཡས་གཡོན་གྱི་ད་ཅིག་སྐུ་གསུང་འདི་འདྲ་ཚང་མ་ཐམས་ཅད་ལོ་མར་བཏོན་བྱས་ནས་དེ་གའི་ཧྲིག་མར་བཏོན་སོང་། ད་ཁྱོད་རང་ཚོའི་ནང་ལ་ཡོད་པའི་ད་གང་ལྟར་དམར་པོ་དང་སེར་པོའི་རིགས་མཐའ་དག་དངོས་པོ་ཚང་མ་ཐམས་ཅད་ལོ་མར་བཏོན་དགོས་རེད། དེ་ཚོ་རྙིང་པ་བཞིའི་གྲས་ཆགས་འགྲོ་གི་ཡོད་རེད། མདོར་ན་ཨ་ནི་བེད་ཕོར་པ། ང་རང་ཚོ་ད་སྐབས་ལ་ཡ་ཕོར་པ་ད་ཅིག་སྒོར་པོ་ཤིང་གི་ཕོར་པ་དེ་ཚོའི་གྲས་དེ་ནས་ང་ཚོ་དུད་གྲངས་ཁོ་འཇམ་དབྱངས་ཟེར་མཁན་ཡོད་རེད། ཁོས་སྐད་མར་བཏོན་ཤོག་ཨ། སྐད་ཕོར་པ་མར་བཏོན་ཤོག་ཨ། སྐད་སྐྱག་པ་ཕོར་པ་དེ་ག་མར་བཏོན་ཤོག་བྱས་བྱས་ཕོར་པ་དེ་ཚོ་ཚང་མ་ཐམས་ཅད་རུག་རུག་བཟོས། དེའི་ནང་ཕོར་པ་བཙབ་ཡས་དེ་འདྲ་དངོས་གནས་མི་རིན་ཐང་བྲལ་བ་ཡག་པོ་ཞེ་པོ་འདྲ་འདུག་དེ་ཚོའི་ད་རྩ་ཤག་རྩ་ཤག་དེ་དེ་ག་དེ་མར་བཅག་མདོར་ན་དམར་པོ་དང་སེར་པོའི་རིགས་མཐའ་དག་ཚང་མ་ཐམས་ཅད་ལ་ལྷ་འདྲེ་གདོན་བགེགས་ཀྱི་ད་ཡོ་བྱད་ཅིག་རེད། དེ་སོང་དུས་ཙམ་པ་དམར་པོ་དང་སེར་པོ་ཟེར་ཡ་དེ་ཡིན་ད་ང་ཚོ་ཆོས་ཕྱོགས་དང་འབྲེལ་བ་ཡོད་ཀྱི་ལའང་དེ་ཚོ་བའི་ལྷ་འདྲེ་གདོན་བགེགས་ཀྱི་ད་ཡོ་བྱད་ཆགས་བྱས་འདུག་ཟེར་རེད། དེ་ཚོ་ཡིན་ན་ཚང་མ་ཐམས་ཅད་ལ་ད་རྙིང་པ་བཞིའི་ཁོངས་བྱས་བྱས་ནས་ཨ་ནི་མར་བཏོན་དགོས་རེད། བྱས་བྱས་མདོར་ན་ཨ་ནི་བའི་བཙོན་པ་ཁ་ཤས་ཀྱིས་ད་ཧང་གོ་ཟོན་པ་དེ་འདྲ་ཡོད་རེད་པ། སྔ་མོའི་ཟོན་པ་དེ་འདྲས་ད་མི་ཇ་དེ་འདྲས་སེར་པོ་མང་པོ་བཏང་དེ་ཚོའི་ཨ་ནི་བའི་བཞག་ཆོག་གི་མ་རེད། དེ་ཚོ་ཚང་མ་ཐམས་ཅད་ལ་ད་མེད་པ་བཟོ་དགོས་རེད་བྱས་བྱས་ཨ་ནི་དེ་གའི་ཚང་མ་ཐམས་ཅད་ལ་ཧང་གོ་ཟོན་པའི་སྐབས་ལ་རས་དཀར་པོ་རུབ་འདྲ་ནག་པོ་རུབ་འདྲ་ཨ་ནི་ཚུར་སྒྲོ་འདོགས་བརྒྱབ་བྱས་ད་དེ་འདྲས་མཐོང་ཡ་མེད་པ་དེ་འདྲས། ད་དངོས་པོའི་ཐོག་ལ་ཡང་གཏོར་བཤིག་རེད་པ་དེ་འདྲས་ཅིག་བྱས་བྱས་འདུག་བྱུང་སོང་། དེ་ནས་བློ་བཟང་ལགས་ད་ད་ལྟ་གོང་དུ་ད་ལྟ་བློ་ཡོན་ལགས་ཀྱིས་ད་ཅིག་བོད་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེ་བྱུང་བའི་སྐབས་སུ་ལ་གནས་སྟངས་འདི་འདུག་ཅེས་འགྲེལ་བཤད་བསྐྱོན་གནང་གི་འདུག་ད་བློ་བཟང་ལགས་ཀྱིས་བལྟས་པ་འདྲ་བྱས་ན་ད་འདུག་ཅིག་ཉམས་ཞིབ་བྱས་པ་འདྲ་བྱས་ན་རེད་པ། སྤྱིར་བཏང་ནས་ད་རིག་གནས་གསར་བརྗེ་འདི་གིས་ར་ད་བོད་ནང་ལོགས་ལ་ཡ་ད་ཅིག་རིག་གནས་གསར་བརྗེ་ལས་འགུལ་འདི་སྤེལ་བའི་ད་ཅིག་མཇུག་འབྲས་ཟེར་དགོས་རེད་པ། ད་སྤྱི་ཡོངས་ནས་བལྟས་པ་འདྲ་བྱས་ན་ད་ཅིག་གྱོང་གུད་ཆེ་ལོས་འདྲ་བོ་ཅིག་ད་ག་འདྲ་འདྲ་བོ་ཅིག་བྱུང་བ་ལ་ཡང་ངོས་འཛིན་གནང་གི་ཡོད་ན། ད་ལྟ་ང་ཚོས་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་ད་ལྟ་ཁོང་ཚོའི་རིག་གནས་གསར་བརྗེ་ངས་ད་ལྟ་ཞུ་ཡ་དེ་ཡིན། ད་ལྟ་རིག་གནས་གསར་བརྗེ་ཆེན་པོའི་སྔོན་ནས་ཅིག་བོད་བཅིངས་འགྲོལ་དང་དམངས་གཙོ་བཅོས་བསྒྱུར་སྐབས་ཀྱི་ཡིན་ན་རེད། དེ་ནས་66་ནས་ད་ལྟ་ད་76་བར་དུ་ད་གང་ཅི་ལས་འགུལ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་སྤེལ་བྱས་དེའི་སྐབས་ཀྱི་བྱུང་བཞག་པ་ད་ལྟ་འདི་ནས་གསུངས་བསྡད་པ་རེད། ལྷ་འདྲེ་གདོན་འགེབས་སྲུང་གི་སྡེ་ཚན་ཟེར་བྱས་དགོན་པ་དང་དེ་ཚོ་གི་ད་བླ་མ་དེ་ཚོ་ཚང་མ་ཨ་ནི་བསད་ཡ། ད་དེ་ནས་ཀྱི་བོད་ཀྱི་དཔེར་ན་ལྷ་ས་དང་དེའི་རྒྱ་རྒྱུད་དང་ཁམས་ཁུལ་གྱི་ད་སྐུ་འདྲ་རྟེན་གསུམ་ཚང་མ་མར་དབོར་བྱས་པ་དེ་རྒྱ་ནག་ལ་མར་ཞེ་པོ་ཅིག་ཊོན་མང་པོ་མར་དབོར་འདྲེན་བྱས་འདུག་བ། ད་དེ་ནས་ཅིག་གི་ང་ཚོས་ཀྱི་རིན་ཆེན་གཏེར་རིགས་དཔེར་ན་གསེར་དངུལ་ཟངས་ལྕགས་ཚང་མ་སྐུ་འདི་ཚོ་མར་བཤིག་བྱས་ནས་མར་དབོར། དཔེ་ཆ་དེ་ཚོ་མེ་སྲེག་བཏང་། ད་དེ་ཙམ་མ་ཚད་པའི་ད་དགོན་པ་ནང་ལ་དཔེ་ཅ་ལག་རྩ་ཆེན་པོ་དེ་འདྲ་ཐོན་ཡོང་དུས་དགོན་པ་ཚང་མ་གཏོར་ཡོང་དུས་དེ་ཚོ་ཚང་མ་ནང་བསྔོ་བ་བྱས་ནས་ད་གཟི་དང་མུ་ཏིག་བཅུད་དུ་ཟེར་འདྲ་པོ་དེ་ཚོ་ཞེ་པོ་ཅིག་མར་དབོར་བྱས་ནས་རེད་ལ། དེ་གི་དེ་རིན་འབབ་འདྲ་ཅིག་ཁོ་ཚོས་བརྩིས་པས་ན་ད་ལྟ་རྒྱ་མི་ཁོ་རང་ཚོ་བཏོན་བྱས་པའི་དེབ་དེ་ཚོ་ནང་ལ་དཔེ་ཊོན་མང་པོ་ཅིག་བྲིས་ཤག་དེ་ཁག་ཅིག་ཡར་དབོར་བ་རེད། ཁག་ཅིག་དེ་དུས་རང་ནས་ཁོ་ཚོས་གི་དཔེ་བཙོངས་ནས། ཧོང་ཀོང་རེད། ད་ག་ནང་བཞིན་གྱི་གཅིག་གིས་ད་ཅ་ལག་ཉེ་པོ་བཙོང་ས་དེ་བར་བཙོང་བྱས་ནས་ད་དཔེ་ཞེ་པོ་ཅིག་བཙོང་ཡོད་པའི་ལོ་རྒྱུས་ཡོད་རེད། ད་དེ་སྡེ་ཚན་གཅིག་རེད། ད་རྒྱུ་དངོས་པོ་བཙོང་བྱས་པ་དང་རྒྱུ་དངོས་པོ་གཏོར་བྱས་པ་དེ་གི་ད་རིན་ཐང་ཅིག་བརྩིས་པས་ན་དཔེ་དེ་རིན་ཐང་བྲལ་ཐེབས་ཅིག་ད་ནི་དེ་ནི་གསུངས་པ་ནང་བཞིན་རེད། ད་དེ་ནི་མི་མང་པོ་ཞེ་པོ་ཅིག་ལྟོགས་ཤི་ཐེབས་པ་བསད་པ་ད་ག་ནང་བཞིན་གྱི་སྡུག་བསྔལ་འོག་ལ་ཚུད་པ་དེ་གཅིག་རེད། ད་བླ་མ་དང་དེ་ཚོ་གྲས་དེ་ལ་སྡུག་པོ་བཏང་བཞག་པ་གི་དང་དེ་ཚོ་བྱས་བཞག་པ་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། སྐུ་དྲག་དང་མི་དཔོན་རིགས་ཁག་བཏང་བཞག་པ་གཅིག་ཆགས་བསྡད་ཡོད་རེད། ད་དེ་དུས་དེ་ཁོ་ཚོས་ལས་འགུལ་སྤེལ་ཡོང་དུས་ལྡིར་ས་དེ་ག་རེ་རེད་ཟེར་ན། རྒྱ་ནག་དམར་ཤོག་གི་དབང་འཛིན་ལ་ཉེན་ཁ་ཡོད་བསྡད་པའི་རིགས་དེ་ཚང་མ་མེད་པ་བཟོ་དགོས་རེད་ཟེར་ད་དེ་ལས་འགུལ་སྤེལ་བ་རེད་བ། ཟེར་དུས་དེའི་སྐབས་དེ་རིགས་ཁོ་ཚོ་དབང་འཛིན་དེ་བྱས་ཡོང་དུས། ད་དཔེར་ན་དམར་སྲུང་དམག་ཟེར་དེ་ད་རྒྱ་ནག་ནང་ཡིན་ན་མང་ཆེ་བ་སློབ་ཕྲུག་འགོ་བྱས་ནས་སྤེལ་ཡོད་རེད་དེ། བོད་ནང་ལ་ད་སློབ་ཕྲུག་དེ་ག་ཚོད་མེད་ཡོང་དུས་ད་མི་མང་དཀྱུས་མ་དེ་ཁུལ་བྱས་ནས་སྤེལ་འདུག་བ། བྱས་དུས་འཐབ་འཛིང་བྱེད་ཡ་རེད། ཨ་ནི་ཁང་པ་ཡར་ནས་ཡར་ཚང་མ་གཞུང་བཞེས་བཏང་བྱས་འཕྲོག་པ་རེད། ད་རྒྱུ་ཚང་མ་གཞུང་བཞེས་བཏང་བ་རེད། ཡག་ཚང་མ་འཕྲོག་པ་རེད། ད་ག་ནང་བཞིན་གྱི་ད་བོད་ནང་གི་ད་ལྟ་ང་ཚོས་སྔོན་མ་ཁོ་ཚོས་དེ་ཟེར་གྱི་འདུག་བ། ད་ཅིག་གི་ག་རེ་ཟེར་དགོས་རེད། རིག་གཞུང་གི་ད་དཔེར་ན་དཔེ་ཆ་ཡིན་ན་རེད། དེབ་ཡིན་ན་རེད། ད་འདི་ནས་གསུངས་པ་དཔེར་ན་རྙིང་པ་བཞི་ཅིག་ཡོད་རེད་བ། ད་དེ་བོད་ནང་སླེབས་ཡོང་དུས་རྙིང་པ་བཞི་དེ་ཁོ་ཚོས་གི་ད་དེ་བླ་མ་དང་གྲྭ་པ་དང་ད་རིག་གནས་དང་སྐད་ཡིག་དང་བཅས་པ་ཅིག་ཆ་ཚང་ཅིག་དཔེར་ན་རྒྱ་ནག་ནང་དེ་བས་ནས་ཅིག་གི་སློབ་ཕྲུག་གི་དགེ་རྒན་ལ་དཔེར་ན་ངོ་རྒོལ་རྒྱབ་རྒྱུ་གདོང་རྒྱུག་དཔེ་ངོ་རྒོལ་བྱེད། ད་དེ་ལ་དཔེར་ན་ད་ཁང་པ་ནང་གི་སྤུ་གུ་ཚོ་གི་ད་དཔེར་ན་པ་ཕ་ཨ་མ་ལ་ངོ་རྒོལ་རྒྱག་ཡ། སྦྱིན་བདག་ལ་ངོ་རྒོལ། གཡོག་པོ་གཡོག་མོ་གི་སྦྱིན་བདག་ལ་ངོ་རྒོལ་རྒྱག་ཡ་ཟེར་བ་དེ་ཚོ་ཚང་མ་བྱས་བྱས་ནས་གང་ཅི་རྦད་དེ་ཁོ་རང་བོད་དེ་རྒྱུ་ཡོད་བསྡད་པ་དེ་དཔེ་གཙང་མ་གཙང་རྐྱང་ཅིག་མེད་པ་བཟོས་པ་རེད། ཟེར་དུས་དེ་ཚོ་ཚང་མ་ཚོ་བསྡོམས་ཡོད་མིན་ན་མི་བསད་བཞག་པ། རྒྱུ་འཕྲོག་བཞག་པ། སྐུ་གསུང་ཐུགས་བཞེད་འཕྲོག་བཞག་པ། བོད་ཀྱི་རིག་གཞུང་དེ་རྩ་མེད་བཏང་ཞིག་བསྡོམས་པ་ཡིན་ན། ད་ལྟ་རྒྱ་ནག་ཁོ་རང་ཚོ་བཤད་བསྡད་ཡག་དཔེར་ན་རྒྱ་ནག་རྒྱ་མི་གིས་བོད་ནང་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་ཁོ་ཚོས་རྒྱ་སྒོར་དཔེ་དུང་ཕྱུར་600་རྩིས་ག་ཚ་6000་ཡིན་མིན་གྱི་འགྲོ་སོང་བཏང་ཡིན་ཟེར་བསྡད་ཡག་ཅིག་ཡོད་རེད་བ། དེ་དཔེ་མི་བསད་བཞག་པ་དེ་གི་དཔེ་ཁོ་རང་གི་དཔེ་ང་ཚོ་ད་མི་གི་ཇོ་ཟེར་གི་རེད་བ། དེ་རྐྱང་གི་དཔེ་ཁ་ཐུབ་ཡག་གི་ཁག་པོ་ཞེ་པོ་ཅིག་རེད་བསམ་གི་རེད། ངས་འདུག་སེ་བལྟས་པ་ཡིན་ན་རེད་ད། བྱས་ཙང་དེ་ཚོ་སྤྲོད་དུས་དཔེ་དངུལ་འགྱུར་དེ་བྱས་པ་ཡིན་ན་ཧ་ལས་པའི་གྱོང་གུན་རེད་ལ། དངུལ་གྱི་གྱོང་གུན་དེ་གསབ་མ་ཐུབ་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་དེ་གནས་ཚུལ་དེ་དཔེར་ན་རྒྱ་ནག་ནང་ལ་དེང་སང་དེ་བཤད་བསྡད་ཀྱི་འདུག་བ། ང་ཚོ་གྱོང་གུན་ཆེན་པོ་ཞེ་པོ་སྤྲད་སོང་། རིག་གཞུང་གི་ཆ་ནས་དཔེ་གྱོང་གུན་དེ་ད་གསབ་ཐུབ་ཡག་ཆ་ནས་ཡོད་མ་རེད། ད་ནང་བཞིན་ང་ཚོ་བོད་ནང་ལ་ད་རིག་གཞུང་གི་ཆ་ནས་དེ་གྱོང་གུན་དེ་གསབ་ཐུབ་ཡག་རྩ་ནས་བསྡད་ཡོད་མ་རེད། དེ་ནས་ད་ལྟ་བློ་ཡོན་ལགས་ད་ལྟ་གོང་དུ་ད་ལྟ་ཅིག་བློ་ཡོན་ལགས་ད་ལྟ་བཙོན་ཁང་ནང་ཚུད་པ་འདི་འདྲ་གསུངས་སོང་། ད་འདིའི་སྐབས་སུ་ལ་འདི་ཅིག་ལོ་ཚིགས་ག་དུས་ག་དུས་ཆགས་ཀྱི་ཡོད་རེད་བཙོན་ཁང་ནང་ཚུད་ཟེར་དེ། 1959་ལོའི་སྤྱི་ཟླ་3་པའི་ཚེས་21་ཉིན་མོ་དེ་ཨ་ནི་པོ་ཏ་ལའི་འོག་གི་ཞོལ་ཡོད་རེད་པ། ནི་ཞོལ་ནས་ང་རའི་པཱ་ལགས་དང་མཉམ་པོ་ལ་ཡ་འདུག་བྱས་འཛིན་བཟུང་བྱས། འཛིན་བཟུང་བྱས་ནས་ད་གསར་བརྗེར་ངོ་རྒོལ་པ་ངོ་ལོག་ཟིང་འཁྲུག་པའི་དེའི་ཞྭ་མོ་དེ་གཡོགས་བྱས་ནས་དུས་བཀག་བཙོན་འཇུག་ལོ་10་དང་ཆབ་སྲིད་ཁེ་དབང་ལོ་4། གྲོངས་པའི་ཁྲིམས་ཐག་ཏུ་བཅད་པ་རེད་ལགས། ད་མདོར་ན་ལོ་14་ཆགས་ཡོད་རེད་བ། ལགས་རེད་ལགས་རེད་ད། ད་འདི་ལོ་14་འདི་ནང་ལོགས་ལ་ད་སོ་སོའི་གི་ད་བཙོན་ཁང་ནང་ལོགས་ལ་ད་བོད་ནང་ལོགས་ལ་རིག་གནས་གསར་བརྗེ་གི་ད་ཅིག་ལས་འགུལ་སྤེལ་སྟངས་འདི་ད་བཙོན་ཁང་ནང་ལོགས་ལོ་ཡོན་ལ་ཁྱེད་རང་གིས་ག་འདྲས་འདྲ་བོ་ཞིག་གཟིགས་སོང་། ད་འདི་ཚོའི་གཏོར་བཤིག་འདི་ཚོ་ནང་ལ་གོང་གི་གསུངས་པ་ད་ག་རང་རེད། ད་ང་ཚོ་བཙོན་ཁང་ནང་གི་ད་འདི་ནང་ཆ་བཞག་པ་ཡིན་ན་ནི་དངོས་གནས་ཧ་ལས་པའི་ད་ཡིད་སྐྱོ་བའི་གནས་ཚུལ་རང་རེད། དངོས་གནས་མི་ཡུལ་གྱི་དམྱལ་བ་དངོས་གནས་ཕོད་ཐབས་མི་ཡུལ་དམྱལ་བ་རང་རེད། དངོས་གནས་ད་འདི་ཆགས་བསྡད་པ་རེད། ད་ང་ཚོ་ནི་ཚང་མ་ཐམས་ཅད་མི་སྐད་ཤོད་བཞིན་པའི་ད་དུད་འགྲོ་ནང་བཞིན་ཅིག་དེ་འདྲས་ཅིག་ལས་དུད་འགྲོ་ལས་གཞན་པའི་ཨ་ནི་པའི་གནས་སྟངས་འོག་ལ་ཡ་འཚོ་བ་དུ་མ་སོང་ནས་སྐྱེལ་བྱས་འདུག་སེ་མནར་གཅོད་མ་སོང་འདུག་སེ་མྱངས་དགོས་ཡ་གནས་སྟངས་འདུག་ཆགས་བསྡད་ཡོད་རེད། ད་འདིའི་སྐབས་ལ་ཡིན་ན་ད་མི་རྒན་པ་དེ་ཚོ་ཚང་མ་ཐམས་ཅད་ལ་ད་སྤྱི་ཚོགས་རྙིང་པའི་སྐབས་ཀྱི་སོ་སོའི་མི་སྐྲ་ཅིག་ལྕང་ལོ་ཡོད་པ་དེ་ཚོའི་ཚང་མ་ཐམས་ཅད་ལ་ཨ་ནི་པའི་དེ་གའི་སྐྲ་དེ་གའི་ཚང་མ་ཐམས་ཅད་བག་སོང་། ཁྱེད་རང་ཚོ་ཡང་མིན་ན་གུ་རི་བཟོས་ཡང་མིན་ན་བང་ག་ལི་བཟོ་དགོས་རེད། སྐྲ་འདུག་བྱས་བྱས་བཞག་ཆོག་གི་མ་རེད། དེ་ཨ་ནི་པའི་རྙིང་པ་བཞིའི་ཁོངས་ཀྱི་ཨ་ནི་པའི་ཡུལ་སྲོལ་རྙིང་པའི་གྲས་ཅིག་རེད། གོམས་གཤིས་རྙིང་པའི་གྲས་རེད། དེ་ཚོ་མེད་པ་བཟོ་དགོས་རེད་བྱས་བྱས་ནས་ད་བཙོན་ཁང་ནང་ལ་དེ་གའི་ཚང་མ་ཐམས་ཅད་སྐྲ་དེ་གའི་མེད་ཅིག་སྐྲ་དེ་གའི་ཅིག་བཅད་བཅུག་སོང་། དེའི་ནང་ནས་སེམས་སྐྱོ་རབས་ཅིག་ལ་ནི་ད་སྐྱེ་དམན་རྒན་ད་མོ་རབས་དེ་ཚོའི་གྲས་དེ་ནི་སྐྱེ་དམན་དེ་ཚོའི་ཚང་མ་ཐམས་ཅད་ལ་སྐྲ་ཨ་ནི་པའི་རིང་པོ་བཞག་ན་འགྲིག་གི་མ་རེད། ཚང་མ་ཐམས་ཅད་ལ་ཨ་ནི་པའི་རྩ་བཅད་དགོས་རེད་བྱས་བྱས་ཨ་ནི་པའི་བཙན་དབང་ཁོ་ར་བཏང་བྱས་སྲུང་མ་མང་པོ་དང་དེ་ཚོའི་གྲས་ཡོང་བྱས་ཨ་ནི་སྐྲ་ཁོ་ར་བཅད་བཅུག་བཅད་བཅུག་དུས་ཙམ་པ་དེ་གའི་སྒང་ལོག་རྒན་གོག་ཚོ་ཞེ་པོ་ངུ་གི་འདུག་ཟེར་གི་འདུག་ལ། ངུས་བྱས་ཨ་ནི་ཡིན་ནའི་ཐབས་ཤེས་ཡོད་མ་རེད། སྐྲ་དེ་གའི་ཚང་མ་ཐམས་ཅད་ལ་བཅད་བྱས་དུས་ཙམ་པ་དེ་གའི་སྒང་ལོག་ཨ་ནི་ཉ་ལ་སྙིང་རྗེ་ངོ་ཡ་ཚ་བོ་རུ་གཅིག་ཡོད་པ་འདྲ། ཉ་ལ་མ་ཐོན་མ་ཐུབ་རེད། མགོ་ལ་ཡ་གཅིག་རས་རེ་བ་དེ་ཨ་ཅོག་རེ་འདྲ་གྱོན་བྱས་དེ་འདྲས་ཡོང་ཡག་དེ་འདྲས་གནས་སྟངས་མུ་སུ་ནས་འདུག་བཟོས་སོང་། ད་བློ་བཟང་ལགས་ལ་ད་འདི་གཅིག་བཀའ་འདྲི་ཞུ་གི་ཡིན་ད། ཁ་སང་སྤྱི་ཟླ་5་པའི་གི་ཚེས་16་ཉིན་མོ་དེ་ལ་ཡ་ད་ཅིག་གི་རིག་གནས་གསར་བརྗེ་འདི་ད་ལག་བསྟར་བྱས་བྱས་ལོ་50་འདུག་སེ་འཁོར་བསྡད་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་ངོས་ནས་ད་གཞུང་འབྲེལ་གྱི་རྗེས་དྲན་དེ་འདྲས་གས་འདུག་སེ་བྱས་ཡོད་མ་རེད། ཡིན་ནའི་སྤྱི་ཟླ་5་པའི་གི་ཚེས་16་གི་ད་དགོང་དྲོ་དེ་བ་ཅིག་ལ་ཡ་ད་ལྟ་མི་མང་ཉིན་རེའི་ཚགས་ཤོག་དེ་འདྲ་ནང་ལོགས་ལ་ཡ་ད་ལྟ་ཅིག་གི་གཞུང་འབྲེལ་གྱི་དེ་འདྲས་ཅིག་བཀོད་གནང་ཤག་རེད་བ། ད་ཅིག་རིག་གནས་གསར་བརྗེ་ཟེར་ཡ་འདི་ཅིག་སྲིད་ཇུས་དང་དོན་དག་གཉིས་ཀའི་ཐོག་ནས་ད་ཅིག་ནོར་འཁྲུལ་ཡིན་པ། དེ་ཅིག་གཞུང་འབྲེལ་རང་གི་ཐོག་ནས་ཁས་ལེན་གྱི་བྱེད་ཀྱི་ཡོད་པ་དེ་འདྲས་ཅིག་འདུག་ཅེས་གསུངས་གནང་ཤག་རེད་བ། ད་དེ་འདྲས་ཅིག་གསུང་ཐུབ་ཡས་གསུང་ཡས་ཅིག་དང་ཡང་ཕྱོགས་གཞན་ཅིག་ལ་ཅིག་ག་ཚོད་དེ་རྗེས་དྲན་མ་ཞུ་ཡས་དེ་ཅིག་ག་རེ་ཚོད་ད་མཚོན་དོན་མ་སོང་ན་ག་རེ་ག་རེ་ག་རེ་འགྲོ་ཞིག་དགོངས་ཀྱི་ཡོད་རེད། ད་དེ་སྤྱིར་བཏང་ད་ནི་རིག་གནས་གསར་བརྗེ་ཆེན་པོ་དེ་ནོར་འཁྲུལ་ཡིན་པ་དེ། རིག་གནས་གསར་བརྗེ་ཆེན་པོའི་ད་ལྟ་ལོ་10་རྫོགས་མཚམས་དེ་ནི་ཁོང་ཚོས་དམར་ཤོག་གིས་དེ་ངོས་ལེན་བྱས་ནས་དེ་གི་ཞྭ་མོ་འདྲ་པོ་དེ་མི་བཞི་ཤོག་ཁག་སྒང་ལ་གཡོགས་པ་རེད། དེ་བྱས་དེ་གཡོག་དགོས་པའི་རྒྱུ་མཚན་དེ་དག་རེད། ད་དེ་ནོར་འཁྲུལ་ཡིན་པ་དེ་ཁོ་ཚོས་ཤེས་ནས། ཤེས་བྱས་ནས་དེ་མི་བཞི་ཤོག་ཁག་སྒང་ལ་གཡོགས། ད་དེ་གཞུག་དེ་ནས་མར་བྱས་ནས་མའོ་ཙེ་ཏུང་གི་དབང་ཤུགས་དེ་ཆེན་པོ་ཞེ་པོ་ཅིག་བྱས་ནས་ད་མའོ་ཙེ་ཏུང་འདས་གྲོངས་ཕྱིན་པའི་གཞུག་དེ་ཏེང་ཞའོ་ཕིང་ཡོང་བ་རེད། ཨ་ནི་དེ་ནས་མར་བྱས་རྒྱ་ནག་དམར་ཤོག་གི་ད་ལྟ་རྩ་ཁྲིམས་དེ་ཚོ་སྤྲད་དེ་དེ་སྐབས་དེ་ནས་མར་བྱས་དོ་བཟོས་བསྡད་པ་རེད། བྱས་ཙང་རྩ་ཁྲིམས་ནང་དེ་ལ་ང་ཚོ་དོ་གཟིགས་པ་ཡིན་ན་མར་ཁེ་སི་ལེ་ནིན་ཛིམ་བྱས་མའོ་ཙེ་ཏུང་གི་དེ་དགོངས་པ་དང་དེ་ནས་ཅིག་ད་ལྟ་དེ་ཅང་ཙེ་མིན་རེད། ནི་ཧུའུ་ཅིན་ཐའོ་རེད། ཁོ་ཚོ་གི་མཚོན་བྱེད་གསུམ་དང་རིགས་པའི་གཞུང་ལུགས་དང་ཅིག་དེ་ག་ཚོད་མཚོན་བྱེད་དང་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་མར་བང་བྱས་ནས་མར་བཀོད་བསྡད་པ་དེའི་ནང་དེ་མའོ་ཙེ་ཏུང་མིང་ཅིག་བཀོད་བསྡད་ཡོད་རེད་བ། ད་དེ་ཁོ་ཚོས་བསྒྱུར་བཅོས་བཏང་ཡ་དེ་ཁག་པོ་ཞེ་པོ་ཅིག་རེད། གཅིག་དེ་ད་ལྟ་མའོ་ཙེ་ཏུང་གི་པར་དེ་རྒྱ་མི་གི་ད་ལྟ་དངུལ་སྒང་དེ་མའོ་ཙེ་ཏུང་པར་དེ་བསྡད་བསྡད་ཡོད་རེད། བྱས་ཙང་ཁོ་ལམ་སང་བཀོག་པ་ཡིན་ན་བཀོག་བདེ་པོ་ཅང་བསྡད་ཀྱི་ཡོད་མ་རེད་ཁོ་ཚོ་དེ། བྱས་ཙང་དེ་ཚོ་གྲས་དེ་ཚང་མ་གཅིག་གི་ང་ཚོས་དེ་བལྟས་པ་ཡིན་ན། ད་ལྟ་དབང་འཛིན་པ་ཚོ་ལ་དེ་གི་རྗེས་འཇུག་ཚང་མ་གཙང་མ་བཟོ་མ་ཐུབ་པ་གི་ག་ཚོད་བ་ཅིག་རང་བཞིན་དེ་ཡོད་བསྡད་པ་དེ་ཚོར་སྣང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཁོ་ཚོ་ལ། ག་རེ་ཟེར་ན་སོ་སོ་རྐུབ་བཀྱག་དེ་བདག་པོ་སྤྲད་དགོས་པ་དེ་ལ་ད་ཕ་གིའི་ཁ་གཏད་དེ་ཤུགས་ཆེན་པོ་ཡོད་དེ་ཁོ་ལམ་སང་འདུག་སེ་བྱས་ནས་མེད་པ་བཟོ་ཐུབ་པ་ཁག་པོ་ཞེ་པོ་ཅིག་རེད། ད་ལྟ་ཞི་ཅིན་ཕིང་ཡར་སླེབས་ཚར་ཟེར་བ་ཅིག་ལ་ངས་གི་ད་ལྟ་ཚགས་པར་ཞིག་ནང་དེ་མཐོང་སོང་། ད་ལྟ་ས་ཆ་དེ་ང་ཡག་པོ་ཞིག་དྲན་གྱི་མི་འདུག་ཅིག་ལམ་ཁ་བཟོ་གི་ཡིན་ན་ཐང་བཟོ་གི་ཡིན་ན་ཅིག་བཟོ་ཡ་བྱས་བྱས་ནས་མའོ་ཙེ་ཏུང་གི་སྐུ་འདྲ་ཅིག་མར་རིལ་བྱས་ནས་ཕར་མེད་པ་བཟོ་བྱས། གཙང་མ་བཟོ་བྱས་དེ་སྐུ་འདྲ་དེ་མར་གཡུག་བཞག་པ་དེ་ཚང་མ་བྱས་པར་ནང་ལ་ཐོན་སོང་། བྱས་དེ་གཞུག་དེ་ལ་ད་མའོ་གི་ད་ནི་ཕྱོགས་གཏོགས་དེ་ཚོས་ངོ་རྒོལ་བརྒྱབ་བྱས་ནས་མའོ་ཙེ་ཏུང་གི་སྐུ་འདྲ་དེ་རང་འཇགས་ཡར་བཙུགས་བཅུག་འདུག་བ། ཟེར་དུས་ད་ལྟའི་ད་ལྟ་མཁྲེགས་འཛིན་པ། ད་ཁོ་ཚོ་གྲས་དེ་གི་མའོ་ཙེ་ཏུང་གི་ད་ལྟ་ཅིག་གི་རིགས་པའི་གཞུང་ལུགས་ཡིན་ན་རེད། ལག་བསྟར་ཡིན་ན་རེད། གང་ཅི་རིག་གནས་གསར་བརྗེ་ཆེན་པོ་གི་ད་ལྟ་ཅིག་གི་སྲིད་ཇུས་དང་ལག་བསྟར་དེ་དེ་ལ་འདོད་མོས་བྱེད་ཀྱི་ཡོད་ན་མེད་ན་རེད་བ། མའོ་ཙེ་ཏུང་ཁོ་རང་གི་ལྟ་བ་དེ་སྤེལ་དགོས་རྒྱུ་མཚན་དེ་ཁོ་རང་གི་དབང་ཆ་དེ་གཙོ་ཟིན་ཡག་གི་ཆེད་དུ་དེ་སྤེལ་བ་རེད་བ། གང་ཅི་ཤེས་ཡོན་ཅན་མེད་པ་བཟོས། རྒྱུས་ཡོད་མཁན་མེད་པ་བཟོས། ཨ་ནི་རིག་གཞུང་རྙིང་པ་མེད་པ་བཟོས། ལྟ་བ་རྙིང་པ་མེད་པ་བཟོས་ཟེར་ཡ་ཅིག་ཡོད་རེད་བ། ད་དེ་ད་ལྟ་ཡང་དེ་འདྲའི་ཁ་ཤས་ཅིག་ཁོ་དབང་ཆ་ཟིན་ཡག་ལ་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་མེད་འགྲོ་བསམ་བསམ་དྲན་བསྡད་མཁན་དེ་རྒྱ་ནག་ནང་ལ་ཡོད་རེད། ཡོད་བསྡད་པ་སོང་ཙང་དེ་ད་ལྟ་དེ་ཞི་ཅིན་ཕིང་གི་ལམ་སང་དེ་མེད་པ་བཟོ་ཟེར་དེ་ཁག་པོ་ཞེ་དྲག་རེད། ཡིན་ན་ད་ལེ་ནི་ཙིམ་དང་མ་ཁི་ཙིམ་གྱི་ལྟ་བ་དེ་ད་ལྟ་བསྡད་ཡོད་རེད་པས་ཟེར་ན། དཔེར་ན་ཁ་ས་ཞི་ཅིན་ཕིང་གིས་ཅིག་གསུངས་འདུག་ག། ག་རེ་གསུངས་འདུག་ཟེར་ན། ང་ཚོ་མ་ཁི་ཙིམ་ལེ་ནི་ཙིམ་གྱི་ལྟ་བ་དེ་སྒྲོམ་གཞི་ལ་བཞག་བྱས་ནས་ད་ལྟ་དུས་རབས་21དང་མཐུན་པའི་བསྒྱུར་བཅོས་གཏང་དགོས་རེད། རྒྱ་ཆེར་གཏང་དགོས་རེད་ཟེར་གྱི་ཡོད་རེད་བ། དེ་རྒྱ་ནག་གི་ཨ་ནི་རང་བཞིན་ལྡན་པ་ཟེར་ཏེ་འགྱུར་བ་འགྲོ་གི་ཡོད་པ་ཅིག་རེད་དེ། འགྱུར་བ་དེ་ལམ་སང་བཏང་ཡ་ལ་དཀའ་ངལ་ཡོད་བསྡད་པ་ཅིག་ཕ་གི། ད་ལྟ་ངས་གོང་དུ་ཞུས་ཐུབ་ནང་བཞིན་དེ་ཕྱོགས་གཏོགས་ཡོད་རེད་ལ། ད་ལྟ་མང་པོ་ཅིག་ཕར་བཟོ་དགོས་པ་རེད་བ། བྱས་ཙང་དེ་ཡོད་བསྡད་པ་ཅིག་ཁོང་ཚོ་མཐོང་བསྡད་དུས། དེ་དཀའ་ངལ་དེ་ལམ་སང་ཁོ་སེལ་བསྡད་པ་ཅིག་ཡོད་མ་རེད་དེ། ཡིན་ན་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཅིག་དེ་ཁོ་བཏང་དགོས་ཀྱི་ཡོད་པ་ཅིག་དེ་ཁོང་ཚོ་གསལ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་50ཐམ་པའི་ལོ་དེ་ལ་ད་ནི་གཞུང་འབྲེལ་གྱི་ཐོག་ནས་ཁོང་ཚོས་ཀྱི་དེ་ག་རེ་སྤེལ་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་དེ་སྲིད་ཇུས་དེ་ནོར་འཁྲུལ་རེད། ཨ་ནི་དེ་ལག་བསྟར་དེ་ནོར་འཁྲུལ་རེད་ལབ་ཡོད། བྱས་ཙང་དེ་སྐད་ཆ་དེ་སྤྱིར་བཏང་གི་ད་ལྟ་གསར་པ་རེད་གོ་དགོས་རེད་ཟེར། ངས་འདུག་སེ་བལྟས་པ་ཡིན་ན་དེ་སྔོན་མ་དེ་ཁོ་ནོར་འཁྲུལ་ཡོད་པ་དེ་ཧ་གོ་བྱས་ནས་ཁོང་ཚོས་དེ་མི་གཞི་ཤོག་ཁག་སྒང་ལ་གཡོག་པ་རེད་བ། མ་གཏོགས་དམར་ཤོག་གི་དེ་ནོར་འཁྲུལ་བྱུང་བ་རེད། མའོ་ཙེ་ཏུང་གི་དེ་བྱུང་བ་རེད། ཐད་ཀར་ཁོང་ཚོས་གི་དེ་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་ལྟ་དེ་ལབ་པ་ཡིན་ན། དེ་ལབ་པ་ཡིན་ན་མའོ་ཙེ་ཏུང་གི་ཕར་འདུག་སེ་མེད་པ་བཟོ་དགོས་རེད་བ། བྱས་ཙང་དེ་ལས་སླ་པོ་ཅིག་ཡོད་མ་རེད། ཡོད་མ་རེད་དེ། དེ་སྐབས་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐབས་ཀྱི་ད་སྡུག་པོ་མྱངས་བཞག་པ་དང་གཅིག་རྒྱ་ནག་གི་ཕ་ནས་ང་ཚོ་བོད་ཙམ་མ་ཟད་རྒྱ་ནག་རང་ནང་ལ་མི་མང་ཚོར་སྡུག་པོ་ག་ཚོད་ག་ཚོད་མྱངས་ཡོད་རེད། རྒྱ་ནག་རང་གི་རིག་གཞུང་སྐྱོ་པོ་ཆགས་དགོས་ཡ་དེ་རྒྱུ་མཚན་དེ་རེད་བ། རྒྱ་ནག་རང་གི་ད་རིག་གཞུང་དཔེ་མི་སྲིད་སྐྱོ་པོ་ཆགས་པ་རེད་བ། དགོན་པ་དང་དེ་ནས་དེ་ཚོ་མ་རྒྱ་དེ་རིག་གནས་གསར་བརྗེ་ཆེན་པོའི་སྐབས་རྦད་དེ་གཏོར་བཅོམ་བྱས་ནས་མེད་པ་བཟོས་པ་རེད་བ། བྱས་ཙང་ཁ་སང་ཞི་ཅིན་ཕིང་གིས་འགྱུར་བ་འགྲོ་དགོས་ཀྱི་རེད། དེང་དུས་མཐུན་པའི་དེ་དུས་རབས་21དང་མཐུན་པའི་ད་མ་ཁི་ཙིམ་གྱི་ལྟ་བ་དེ་གཡུག་གི་ཡིན་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་དེ་གཡུག་པ་ཡིན་ན་ཁོང་ཚོ་ནུབ་ཕྱོགས་ཀྱི་ལྟ་བ་དེ་ལ་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད་བ། རེད་དེ། དཔལ་འབྱོར་ཆ་ནས་མ་རྩ་རིང་ལུགས་ཆགས་ཚར་བ་རེད། བྱས་ཙང་སྔོན་མ་མ་རྩ་རིང་ལུགས་ཁ་གཏད་བརྒྱབ་པ་རེད་བ། ད་མ་རྩ་རིང་ལུགས་ཆགས་ཚར་བ་རེད། བྱས་ཙང་དེ་གསལ་པོ་ཆགས་ཚར་བ། འཛམ་གླིང་ཚང་WTO་འཛུལ་ཚར་མ་ཆགས་ཚར། ད་ད་ལྟ་ག་རེ་བཤད་ན་བྱེད་ཀྱི་ཡོད་རེད་ཟེར་ན། མི་མང་པོ་བཤད་བསྡད་ཡ་དེ་ཞི་ཅིན་ཕིང་གིས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་བཞག་ནས་དེ་གཞུག་ལ་མི་གཅིག་གིས་དབང་ཆ་འཛིན་བསྡད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཚར་རེད་ཁོ་ལག་པ་ལ། བྱས་ཙང་ཉེན་ཁ་ཆེན་པོ་རེད། ལའོ། དེ་ཡིན་དུས་བྱས་ཙང་ད་འདི་དང་འཕྲོས་ནས་བ་ད་ཞེད་སྣང་བྱེད་ཅིག་དང་དམིགས་བསལ་གྱི་རྒྱ་ནག་ལ་ཡ་ད་ཆབ་སྲིད་དང་འདི་འདྲའི་ཐོག་ལ་ཡ་ད་དཔྱད་ཞིབ་བྱེད་མཁན་རྒྱལ་སྤྱིའི་གི་ད་ཅིག་མཁས་པ་འདི་ཚོ་གི་ད་ལྟའི་གི་ད་འདི་ད་ཅིག་རིག་གནས་གསར་བརྗེ་གི་ད་འདི་མིའི་དྲན་པ་ནས་ད་ཡལ་ཡོད་མ་རེད། ཡོད་མ་རེད། མ་འོངས་པ་བསྐྱར་དུ་དེ་འདྲ་ཡོང་སྲིད་ཀྱི་ད་སྡུག་སྡུག་ས་ཞིག་ན་དེ་བྱུང་མི་སྲིད་པ་མ་རེད་ཟེར་དེ་འདྲ་ཤེས་ཀྱི་འདུག། མ་རེད། དེ་བྱས་ཙང་ངས་ད་ཅི་ཞུ་ཡ་དེ་དཔལ་འབྱོར་བོད་ཀྱི་དེ་ཁོ་རང་དེ་བཤད་ཡོད་རེད། ང་ཚོ་བསྒྱུར་བཅོས་མ་བཏང་པ་ཡིན་ནའང་ཁྲིམས་ལུགས་དབང་འཛིན་བཟོ་དགོས་རེད། འགྲོ་བ་མིའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་དམངས་གཙོ་ཡང་དག་པའི་ལམ་ཁ་ཐོག་འགྲོ་དགོས་རེད། དེ་བསྒྱུར་བཅོས་དེ་མ་བཏང་པ་ཡིན་ན་རིག་གནས་གསར་བརྗེ་ཆེན་པོ་ཡོང་སྲིད་པ་རེད་ད་ཟེར་དེ་ཝང་ལི་ཞུང་གིས་བཤད་པ་རེད་ཟེར་གྱི་ངས་དེ་མཐོང་སོང་། བྱས་ད་ཁ་སང་ངས་ཞུ་ཡ་དེ་རེད། ད་ལྟ་དེ་གི་ཞི་ཅིན་ཕིང་གིས་ད་མི་མང་པོ་ཅིག་གིས་ད་ཁོ་དབང་ཆ་ཚིག་ཞེ་པོ་ཟིན་གྱི་འདུག་ཁོ་ཅི་ཅི་བྱེད་ཀྱི་རེད། ཅི་བྱས་ན་ད་ཁོ་འུ་ཐུག་བྱས་ད་འདྲ་ད་སྤྱིར་བཏང་མེད་ད་འདྲ་དེ་ལྐོག་ཟ་རུལ་སུངས་དེ་ཚོ་ཁ་གཏད་བཅག་དགོས་དེ་མང་པོ་ཅིག་ཁ་གཏད་བཅག་བསྡད་ཡོད་རེད་བ། བྱས་དུས་ད་ཁོ་འུ་ཐུག་ནས་མའོ་ཙེ་ཏུང་གི་ལམ་ཁ་བྱས་ནས་བས་ད། ད་འདི་རིག་གནས་གསར་བརྗེ་ཆེན་པོ་ནང་བཞིན་འགྲོ་གི་རེད་པས་ཟེར་གི་ཡོད་རེད། བྱས་ཙང་ཁ་ཅིག་ཟེར་ན་དེ་འགྲོ་གི་མ་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་སྲིད་ཇུས་ཡིན་བཟོས། ཨ་ནི་ཁོ་པའི་ལག་བསྟར་དེ་གདུག་རྩུབ་ཆེན་པོ་ཐོག་ནས་བྱས་ཡོད་རེད། ཞི་ཅིན་ཕིང་གིས་དེ་ཚོ་མེད་པའི་ཐོག་ནས་ཨ་ནི་དམ་དྲག་དེ་ཤུགས་ཆེན་པོ་ཞེ་པོ་ཅིག་དཔེར་ན་གསར་འགོད་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་ན་རེད། ཁྲིམས་རྩོད་པ་སྐོར་ལ་ཡིན་ན་རེད། ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསྒྱུར་བཅོས་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་དམ་དྲག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ནས་མར་མནན་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ལ་འགལ་ཟླ་ཡོང་བསྡད་ཡ་དེ། ད་དེ་གཅིག་པ་རེད། དཔེར་ན་མའོ་ཙེ་ཏུང་ཁོ་རང་གི་དེ་ལ་འགལ་ཟླ་ཡོང་གི་འདུག་བསམ་བསམ་ཁོ་དེ་འདི་སེམས་ཆེར་མེད་པ་བཟོ་ཐབས་བྱེད་རོགས། ད་ད་ལྟ་ཁོ་ཚོ་ཁ་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཞི་ཅིན་ཕིང་གིས་ཁོ་རང་ལ་དེ་འཐབ་རྩོད་དེ་ཡོང་བསྡད་ཡ་དེ་ད་ལྐོག་ཟ་རུལ་སུངས་ཐོག་ལ་བཅད་དགོས་ཀྱི་ཡིན་ན་རེད། ག་རེ་ཐོག་ལ་བཅད་དགོས་ཀྱི་ཡིན་ན་བཅད་ནས་དེ་མནན་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་མནན་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན། ཁོ་ལ་ཞེད་སྣང་མེད་པ་མ་རེད། ག་རེ་ཟེར་ན་མའོ་ཙེ་ཏུང་ལྟ་བ་དང་མཁྲེགས་འཛིན་བྱེད་ཐུབ་ཡོད་དུས་དུས། ད་ལམ་ལྷོང་འདྲ་ཅིག་མ་བྱུང་བྱས་དཔེར་ན་ད་དཔལ་འབྱོར་གྱི་དེ་ཚོ་དེ་ཡར་རྒྱས་དེ་མར་སྐྱོ་རུ་ཕྱིན་པ་ཡིན་ན། མི་མང་ལངས་ཡོང་ཡ་ཉེན་ཁ་ཡོད་རེད། རེད་དེ་ལངས་པ་དེ་སྔོན་མ་ནང་བཞིན་གྱི་དམར་སྲུང་དམག་གི་དེ་བྱས་པ་ནང་བཞིན་གྱི་ཅིག་རིག་གནས་གསར་བརྗེ་ཆེན་པོ་དེ་བྱས་བྱས་ནས་ཁོ་དེ་ཡོང་གི་རེད་ཟེར་ན། དེ་ཕལ་ཆེར་ཡོང་ཡ་ཁག་པོ་རེད། ཅེས་ད་ད་ལྟ་དེ་དེ་རེད། ག་ས་ད་ཉམས་ཞིབ་པ་ཚོ་གི་དེ་རེད། འདོད་ཚུལ་རེད། རེད་དེ་མ་འོངས་པ་ལ་ག་རེ་ཡོང་མ་ཡོང་ཟེར་ཡ་དེ་ཞི་ཅིན་ཕིང་ཁོ་རང་ད་ལྟ་ལོ་5་རྫོགས་ནས་ལོ་10་པ་ཅིག་སླེབས་ཀྱི་རེད་བ། དེ་དེ་ད་རྣམ་པ་དེ་གསལ་པོ་ཅིག་ཐོན་གྱི་རེད་ཟེར་གོ་རེད། ལགས་སོ། ད་འདི་ནས་ད་མཐའ་མ་དེ་ལ་ཡ་ད་བློ་ཡུལ་ལ་ད་ལྟ་ད་གོང་དུ་ད་ལྟ་ད་ཅིག་ད་དེང་སང་ཆ་མཚོན་པ་རེད་ཟེར་ན་ད་རིག་གནས་གསར་བརྗེ་སྐབས་སུ་ལ་ཡ་ད་དངོས་སུ་མཐོང་མྱོང་མཁན་གྱི་ད་ཅིག་མི་དེ་ད་ཞེ་དྲག་ཉུང་ཉུང་རེད། ཡོད་པ་ཡིན་ནའི་ཡང་ཅིག་དེ་ད་ཅིག་ ཅིག་སོ་སོའི་གི་མྱོང་ཚོར་བཤད་ལ་ཡ་དཀའ་ངལ་ཡོད་པ་དེ་འདྲ་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་བློ་ཡོན་ལགས་ཁྱེད་རང་ཆ་མཚོན་པ་རེད་ན་ད་འདི་ཅིག་གི་རིག་གནས་གསར་བརྗེ་བྱུང་བའི་སྐབས་སུ་ལ་ཡ་ད་ཅིག་ན་གཞོན་དར་མ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། ད་འདི་ཡིན་དུས་ད་ཁྱེད་རང་གི་ད་ཅིག་སྤྱི་ཡོངས་ནས་སྡོམ་བརྒྱབ་པ་རེད་ན་རིག་གནས་གསར་བརྗེ་འདི་སྐབས་སུ་ལ་ར་ཁྱེད་རང་གི་ཅིག་གི་གཏོར་སྐྱོན་ག་ཚོད་ཕྱིན་ཡོད་མེད་ད་ཅིག་གོད་ཆག་ག་ཚོད་བཏང་ཡོད་མེད་འདི་ཚང་མ་ཁྱེད་རང་མཐོང་ཡོད་རེད་བ། དེ་འདི་ད་སོ་སོ་སྒེར་ལ་ད་ཅིག་རིག་གནས་གསར་བརྗེ་འདི་ཐོག་ལ་ཡ་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་གི་འདུག་ད་འདི་ཅིག་སྡོམ་བརྒྱབ་ནས་ཞུས་པ་རེད་ན་འདི་ཐོག་ལ་ཡ་ཁྱེད་རང་ག་རེ་གསུང་ཡོད། ད་རིག་གནས་གསར་བརྗེ་ཆེན་པོ་འདི་ཡིན་ན། ད་འདི་རྒྱ་ནག་ལོ་རྒྱུས་ཐོག་ལས་བྱུང་མ་མྱོང་བའི་གོད་ཆག་ཆེན་པོ་ཅིག་ཆགས་ཡོད་རེད་ལ། བོད་ཀྱི་ངོས་ནས་བཤད་པ་ཡིན་ནའི་ད་ག་ནང་བཞིན་གྱི་ད་གོད་ཆག་ཆེན་པོ་ཅིག་འདི་འདྲ་སྔར་བྱུང་མ་མྱོང་དུ་བྱུང་བ་རེད། ད་དེའི་གོད་ཆག་འདི་གས་དེ་ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོའི་རིག་གནས་གསར་བརྗེ་ད་ཅིག་མཇུག་སྒྲིལ་བའི་མཚམས་ལ་ཡ། མི་བཞི་ཤོག་ཁག་རྩ་མེད་བཏང་བའི་རྗེས་ལ་ཁོ་ཚོས་མཇུག་སྡོམ་ཞིག་བརྒྱབ་ཡོད་རེད། ག་རེ་ཟེར་ན་ལོ་10འི་གོད་ཆག་ཆེན་པོ། རྒྱལ་ཕུང་དམངས་གནོད། ལོ་10འི་གོད་ཆག་ཆེན་པོ། བྱས་བྱས་ད་མཇུག་སྡོམ་འདི་བརྒྱབ་ཡོད་རེད། དེ་ཏན་ཏན་ད་ག་རང་རེད་བསམ་ས་རེད། ད་ག་རང་ངོས་འཛིན་ཞུ་གི་ཡོད་ལགས། དེ་ཧ་ལས་པའི་ད་ཁོ་རང་ཚོ་རྒྱ་ནག་མི་མང་ངོས་ནས་ཡིན་ནའི་རེད། ང་ཚོ་བོད་ཀྱི་ངོས་ནས་ཡིན་ནའི་གོད་ཆག་ཧ་ལས་པའི་ད་ཆེན་པོ་གསབ་ཁ་གསབ་གོང་ང་ད་ཀ་ན་ཁ་གསབ་བྱེད་ཐབས་མེད་པའི་ད་གྱོང་གུན་དུ་མ་སོང་ནས་ཆོས་རིག་གཞུང་ད་མིའི་གཤིས་ཀ་འོ་ད་དེ་ཚོ་བཟང་སྤྱོད་གང་ས་ཅི་ཐད་ནས་ད་དཔེ་ཧ་ལས་པའི་ད་གོད་ཆག་དུ་མ་སོང་ནས་ཆེན་པོ་བྱུང་བསྡད་པ་ཅིག་རེད། ཕ་མས་སྤུ་གུ་ལ་ཞེ་ས་བྱས་ཆོག་མ་ཞེ་ས་ཁོ་རང་ཁོ་རང་བྱས་ཆོག་གི་ཡོད་མ། དེ་ཚོ་ཡིན་ན་ཚང་མ་ཐམས་ཅད་ལ་འབྱོར་ལྡན་གྲལ་རིམ་གྱི་ཨ་ནི་པའི་བྱེད་སྟངས་ཅིག་རེད་ཟེར་ཡ་ལ་སོགས་པ་ད་དེ་འདྲས་ཀྱི་ད་སྤུ་གུའི་ཕ་མ་འཐབ་རྩོད་བྱེད་ཡ་ལ་ད་སྐུ་ངོ་བཀའ་གནང་ད་ག་རང་རེད། དེ་ཚོ་ཡིན་ན་ཚང་མ་ཐམས་ཅད་ད་མང་པོ་བྱུང་ཡོད་རེད། མཉམ་འབྲེལ་དང་གྱེན་ལོག་བྱས་བྱས་ད་ཤོག་ཁག་གཉིས་བཟོས། ཤོག་ཁག་གཉིས་བཟོས་ད་རྒྱུ་མཚན་ག་གེ་ཡོད་མ། དེ་ཚོ་རྒྱུ་མཚན་ངོ་མ་ག་གེ་ཡོད་མ། དེ་ཚོ་ཡིན་ན་ཕར་ཚུར་འཐབ་རྩོད་བྱེད་རུ་བཅུག་བྱས། མདོར་ན་ཁྱིམ་ཚང་གཅིག་ནང་ལ་ཡིན་ན་འཆམ་པ་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ཐམས་ཅད་ལ་པ་ཕ་གྱེན་ལོག་ཡིན་ན་ཨ་མ་མཉམ་འབྲེལ། བུ་གྱེན་ལོག་ཡིན་ན་མནའ་མ་མཉམ་འབྲེལ། ད་དེ་འདྲ་ཁྱིམ་ཚང་ནང་ལ་ཡིན་ནའི་བས་ལྟ་བ་མ་མཐུན་པའི་འགལ་ཟླ་བཟོས། དེ་འདྲའི་ནང་ལ་ཡིན་ན་གཅིག་གཅིག་ཡིད་མ་ཆེས་པ། གཅིག་གཅིག་ཨ་ནི་བས་དོགས་པ་བྱེད་དགོས་ཡ། དེ་འདྲའི་གི་བས་འཇིགས་སྣང་དངངས་སྐྲག་ད་ག་རང་སྒང་ལ་ཡ་ད་གནས་བསྡད་ཡོད་རེད། འཚོ་བའི་ཐོག་ལ་ཆ་བཞག་ན་ཧ་ལས་པའི་སྐྱོ་པོ། ད་ཐོན་སྐྱེད་ཁོ་རང་བྱས་ཆོག་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཀོང་པོའི་ནང་ལ་བསྡད་པའི་སྐབས་ལ་ཡིན་ན་ག་རེ་བྱས་སོང་ཟེར་ན། དཔེར་ན། ཀྱི་བུ་མོ་གཅིག་གིས་ད་ཨུ་མ་སུ་རི་ལ་སླེབས་འདུག་ག་ཨུ་མ་སུ་རི་མཚན་ནག་གུང་ལ་སླེབས་བྱས་འདུག་བསྡད་པའི་སྒང་ལ་སྲུང་མ་མང་པོ་འདུག་སྒེའུ་ཁུང་ནང་འདུག་ཅེས་བལྟས་དུས་ཙམ་པ་མོ་མི་གིས་ཨུ་མ་སུ་རི་སླེབས་བྱས་བསྡད་བསྡད་པ་རེད། ཨུ་མ་སུ་རི་སླེབས་དུས་ཁོ་ཁང་པའི་ནང་ཡར་འཛུལ་བྱས་མར་བཏོན་བྱས་ནས་ཁྱེར་ཏེ་ཨ་ནི་པའི་མ་རྩའི་རིང་ལུགས་ལམ་ལ་འགྲོ་ཡག་གི་ལས་ཀ་བྱེད་ཀྱི་འདུག་བྱས་བྱས་ནས། འོ་ད་སང་ཉིན་དེར་ཚོགས་འདུ་ཚོགས། ཚོགས་འདུ་ཚོགས་བྱས་དེའི་དཀྱིལ་ལ་མོ་ཡར་ལངས། མོས་དེ་ཨུ་མ་སུ་རི་ལབ་ཀྱི་ཡོད་རེད། འདི་ག་རེ་ཟེར་མར་ཁེ་སིས་གསུངས་ཡོད་རེད། མ་རྩའི་རིང་ལུགས་དེ་ཐོན་སྐྱེད་ཆུང་བ་དེ་ཚོ་ནས་ཨ་ནི་པའི་འགོ་འཛུགས་བྱས་ཡོང་གི་ཡོད་རེད་ཅེས་གསུངས་ཡོད་རེད། ད་མོས་མ་རྩའི་རིང་ལུགས་ལམ་འགྲོ་ཡག་ད་འགོ་དུ་མ་སོང་དེ་ནས་བཙུགས་ཡོང་གི་ཡོད་རེད་ཅེས་བྱས། འོ་ད་དེ་འདྲའི་ཞྭ་མོ་དུ་མ་སོང་ནས་གཡོག་བྱས། གང་ལྟར་སྤྱི་ཚོགས་གོ་བ་ཡིན་ནས་ད་ཁྱོན་ནས་བེད་དེ་ལས་ཁྱོན་ནས་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ཐམས་ཅད་ལ་ཞེད་སྣང་དངངས་སྐྲག་འཚོ་བ་ལ་ཆ་བཞག་ན་ད་ཐོན་སྐྱེད་ཁོ་རང་བྱས་ཆོག་མེད་དུས་ཙམ་པ་འཚོ་བ་ཡོང་ཡ་ཡོད་མ་རེད་པ། དཔེ་རབ་པའི་ད་ལོ་10འི་གོད་ཆག་ཆེན་པོ། རྒྱལ་ཕུང་དམངས་གནོད། རྒྱལ་ཁབ་ཕུང་མི་མང་གནོད། ད་མཇུག་སྡོམ་འདི་བརྒྱབ་བཞག་པ་རེད་ལགས། ད་མཇུག་སྡོམ་དེ་ལས་མ་རེད། མོས་མཐུན་ཡོད་ཏག་ཏག་ད་ག་རང་རེད་བསམ་བསམ་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་རྒྱ་ནག་དམར་ཤོག་ཚོགས་པའི་གི་ཅིག་འགོ་ཁྲིད་མའོ་ཙེ་ཏུང་གི་རིག་གནས་གསར་བརྗེ་འདི་ད་ཅིག་ཐོག་མ་1966གི་སྤྱི་ཟླ་5པའི་གི་ཚེས་16ནས་འདུག་སེ་ལག་བསྟར་བྱས་རྗེས། ད་ད་ལོ་སྤྱི་ཟླ་5པའི་གི་ཚེས་16བར་ལ་ཡ་ལོ་50འཁོར་བ་འདི་དང་བསྟུན་རྗེས། ད་སྤྱི་ཡོངས་ནས་ད་བོད་ནང་ལོགས་ལ་ཡ་རིག་གནས་གསར་བརྗེ་འདིའི་བརྒྱུད་ནས་གོད་ཆག་ག་ཚོད་ཅིག་ཕྱིན་ཡོད་མེད་དང་། རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ད་ཅིག་རིག་གནས་གསར་བརྗེ་འདི་ཅིག་རྗེས་དྲན་ཞུ་མི་དགོས་པའི་རྒྱུ་མཚན་འདི་ཚོའི་ཐོག་ལ་ཡ་ད་རིང་འདུག་སེ་བྱས་རྗེས་ད་བགྲོ་གླེང་རོབ་ཞིག་འདུག་སེ་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་སྟོན་པ་བློ་བཟང་ལགས་དང་། ད་ག་ནང་བཞིན་གྱི་རིག་གནས་གསར་བརྗེའི་སྐབས་སུ་དངོས་སུ་ད་ཅིག་ཕ་གི་ལ་ཡ་ག་རེ་ག་རེ་བྱུང་ཡོད་མེད་ཀྱི་འདི་འདྲའི་གི་ད་ཅིག་ཉམས་མྱོང་ཡོད་མཁན། དེ་སྔ་ཅིག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཅིག་བློ་བཟང་ཡོན་ཏན་ལགས་ཡིན། རྣམ་གཉིས་ཀ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།